ཨ་མ། རྩོམ་པ་པོ་མོ་བུ་ཡེ་ཤེས་སྐྱབས། ཁ་བ་ལྷབ་ལྷུབ་ཏུ་འབབ་པའི་དགུན་ཁ་ལ། འཁྱག་དྲེག་ཏུ་གྱུར་པའི་ལག་པ་བྲང་ལ་གླན་ནས་སོ་མཁན་ཞིག་ཡོད། ཚ་གདུག་ལང་ལང་འབར་བའི་དབྱར་ཁ་ལ། རྔུལ་ཆུས་བཀང་བའི་ངོ་གདོང་ལག་པས་བསྲིངས་ཏེ་འབྱིད་མཁན་ཞིག་ཡོད། དབྱར་དགུན་གང་གི་དུས་སུ་ཡང་། གང་ན་ལང་ལང་ལ་ཡོད་པའི་མི་ཞིག་ཡོད། དེ་ནི་ཨ་མ་ཡིན། སྐྱ་རེངས་མགྱོགས་ཐེངས་རེར། ཨ་མས་སེམས་ཆུང་གི་གཉིད་ལས་སློང་དུས། གཉིད་མ་སངས་པའི་སྡུག་ཡུས་མཐའ་དག་ཨ་མར་འཇོག་ཆོག་ཨ་མས་ད་དུང་འཛུམ་དམུལ་དམུལ་གྱིས་འོ་ཇ་བླུགས་ཏེ་དྲོ་འཁྱག་ཁྲིད། ལྟོགས་སྐོམ་མྱོང་ཐེངས་རེར། ཨ་མས་འཛོམས་ཚོད་ཀྱི་བཟའ་བཏུང་གཡོ་དུས། ལྟོགས་མ་ཐེག་པའི་གདོང་ཐིག་ཡོད་ཚད་ཨ་མར་བསྐོར་ཆོག་ཨ་མས་ད་དུང་སེམས་ཉོ་ཉོ་གྱིས་ཟ་མ་བླུགས་ཏེ་བྲོ་བ་ཁྲིད། ས་རུབ་ཐེངས་རེར། ཨ་མས་ཞི་ཚགས་ཀྱི་མལ་ས་བཅའ་དུས། ཐང་ཆད་པའི་ངལ་དུབ་ཡོད་ཚད་ཨ་མར་བཀལ་ཆོག་ཨ་མས་ད་དུང་དྲོད་ལྷེམ་ལྷེམ་གྱི་མལ་གོས་བཀབ་སྟེ་སྲབ་མཐུག་ཁྲིད། ཨ་མ་ཁོ་ནས་མི་ཚེ་ཧྲིལ་པོ་ཁྱེད་གཅིག་པུ་འཚོལ་ཡོང་། ཉེ་དུས་མིག་གིས་འཚོ་ཞིང་། རིང་དུས་སེམས་ཀྱིས་འཚོ། སྐྱིད་དུས་དགོད་སྒྲས་འཚོ་ཞིང་། སྡུག་དུས་མིག་ཆུས་འཚོ། ཐ་ན་ལུས་ཀྱི་ལང་ཚོ་རྒས་ནས་གཟུགས་ཀྱི་རྭ་ཅོ་མི་ཐུབ་ན་ཡང་། ཁྱེད་ཀྱི་ཆེད་དུ་ཡར་ལངས་ཏེ་གོམ་གསུམ་བཙན་གྱིས་སྤོ་ཐུབ་པ་ཡིན། ཁྱེད་ཀྱི་ཆེད་དུ་ལུས་ཀྱི་ན་ཟུག་དང་སེམས་ཀྱི་ཁུར་བོ་ཐང་ལ་འཕོ་ཐུབ་པ་ཡིན། ཨ་མ་ཁོ་ནས་མི་ཚེ་ཧྲིལ་པོ་ཁྱེད་གཅིག་པོར་གཉོར་ཡོང་། སེམས་ཀྱི་སྐྱོ་བ་དང་ལུས་ཀྱི་ཁུར་བོ་གཉོར་ཡོང་། ཁོང་ཁྲོའི་སྡིགས་དམོད་དང་ཕང་ཁའི་ན་ཟུག་གཉོར་ཡོང་། ཐ་ན་རང་སྲོག་རྟ་རྔ་ཙམ་པོ་རླུང་གིས་བཅད་འགྲོ་ན་ཡང་། ཁྱེད་ཀྱི་ཆེད་དུ་ཤ་ཟད་རུས་གཏུགས་ཀྱི་དཀའ་ལས་བརྒྱབ་དུས། འཛུམ་དམུལ་ལེར་དགོད་ཐུབ། ཁྱེད་ཀྱི་ཆེད་དུ་གཞན་གྱི་སྒོ་ཁ་ནས་ཁྱི་ལྟར་ཟུག་དགོས་ཀྱང་ཐེ་ཚོམ་མེད། ཨ་མ་ཁོ་ནས་མི་ཚེ་ཧྲིལ་པོ་ཁྱེད་གཅིག་པུ་བསམ་ཡོང་། གོས་ཀྱི་ཡག་ས་དང་ཟས་ཀྱི་ཞིམ་ས་སྟེར། སྡུག་གི་སྙི་ས་དང་སྐྱིད་ཀྱི་ཆེ་ས་སྟེར། ཐ་ན་ཚེ་ཡི་ཕྲེང་བས་དེད་དེ་འཆི་བདག་གི་སྒོ་རྩར་སླེབས་ན་ཡང་། ཁྱེད་ཀྱི་ཆེད་དུ་ཁ་འདོན་དགེ་སྦྱོར་གྱི་དགེ་རྩ་ཡང་སྤྱོད་ཐུབ། ཁྱེད་ཀྱི་ཆེད་དུ་ཆེས་མཇུག་མཐའི་ཕྱི་མིག་ཙམ་འཇོག་ཆེད་ངལ་བ་མནར་མེད་བཏང་པ་ཡང་ཐེ་ཚོམ་མེད། ཁྱེད་ཉིད་སྐྱོ་དྲགས་ཏེ་སྡུག་བསྔལ་ཁོང་ལ་མིག་ཆུ་བསྡུས། ཁ་རོག་གེར་ཁྱེད་ཀྱི་ཆེད་དུ་མིག་ཆུ་ཁོང་དུ་མིད་མཁན་ཞིག་ཡོད། དེ་ཡང་ཨ་མ་ཡིན། ཨ་མ་ལགས། ཁྱེད་ཉིད་དགའ་དྲགས་ཏེ་དགའ་སྤྲོ་གནམ་སར་མི་ཤོང་དུས། འཛུམ་ཤིག་གེར་ཁྱེད་ཀྱི་ཆེད་དུ་སྨོན་ལམ་འདེབས་མཁན་ཞིག་ཡོད། དེ་ཡང་ཨ་མ་ཡིན། ཨ་མ་ལགས། དབང་དང་ངོ་སོ་མེད་པས་ཅི་སྐྱོ། རྒྱུ་དང་འབྱོར་བ་མེད་པས་ཅི་ཕམ། ཁྱེད་རང་ཡོད་པས་སེམས་པ་དྲོད་ཁོལ་གྱིས་གཏམས། ཁྱེད་རང་ཡོད་པས་འཇིག་རྟེན་འོད་སྣང་གིས་ཁེངས། ཨ་མ་ལགས། ཨ་མ་ལགས། ཁྱེད་ཁོ་ན་ཡོད་པས་ཆོག་ཨ། ཐུགས་རྗེ་གནང་།